ད་སྤྱི་བཏང་ང་རང་ཚོའི་ཕྱི་རྒྱལ་རྒྱལ་ཁབ་ག་བ་ག་ས་སློབ་སྦྱོང་བྱེད་ས་རག་གི་རེད་དེ། ཡིན་ན་ཡང་ང་རང་ཚོའི་མི་རིགས་དང་འབྲེལ་བ་ཡོད་དེ་དེ་གི་ཆོས་དང་རིག་གཞུང་སྐད་རིགས་ཀྱི་ཐོག་ལ་དཔེ་མི་སྲིད་པའི་ཤེས་ཚད་སྐྱོ་བོ་རེད་ཤག་བོད་རིགས་ཤིག་ཡིན་ན་ཡང་ད་བོད་སྐད་ཚིག་གཅིག་རེ་མ་གཏོགས་བརྗོད་མི་ཤེས་མཁན་མི་མང་པོ་ཞིག་ཡོད་རེད། དེ་བོད་སྐད་ཚིག་གཅིག་ག་རེ་ཟེར་ན་ད་བཀྲ་ཤིས་བདེ་ལེགས་ཟེར་ཡག་རེད། དེ་རེད་མ་གཏོགས་གཞན་བོད་སྐད་ཐོག་ཏུ་སྐད་ཆ་ཞིག་བྱས་པ་ཡིན་ན། སྐད་ཆ་ཞིག་བཤད་པ་ཡིན་ན་ངོ་ཚ་ནས་གདོང་སྦས་ནས་གནས་སྟངས་དེ་ནི་སྐྱོ་བོ་ཡོད་དེ་བི་གི་བོད་པའི་ཕྲུ་གུ་མང་པོ་ཞིག་ཡོད་དེ་འདུག་ང་རང་འདྲ་ཡིན་ན་སྤྱིར་བཏང་སྐྱེ་ས་དེ་ཨ་རི་རེད་དེ། ཡིན་ན་ཡང་ཕ་མ་ཁྱིམ་ཚང་དེ་རྒྱ་གར་རང་ཡིན། དེ་ཙང་ང་རང་གི་མཐོང་ཐོས་ང་རང་གི་ཉམས་མྱོང་གི་སྒོ་ནས་དཀའ་ངལ་དེའི་རིགས་ནི་ཤེས་ཐུབ་ཡོད། ད་དཀའ་ངལ་དེའི་འཕྲད་པའི་རིགས་དེ་ཚོ་གཙོ་བོ་དེ་ད་གཅིག་བྱས་ན་སོ་སོའི་ཕ་མ་ཚོའི་ནང་ལ་བོད་སྐད་བེད་སྤྱོད་མ་བཏང་བའི་རྐྱེན་ཡིན་གྱི། གཉིས་བྱས་ན་སློབ་གྲྭ་དང་ལུང་པ་དང་ཁོར་ཡུག་དེ་ཚོའི་རྐྱེན་ཡིན་གྱི། དེ་ཚོ་ད་ཅི་ར་ཅི་ཡང་ཁག་ཅིག་མི་འདུག་འདི་ཚོ་ཁྱེད་རང་ཚོས་ད་ལྟ་འདིའི་སྐོར་ཞུ་བའི་དགོས་དོན་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་མི་རིགས་དང་འབྲེལ་བ་ཡོད་པའི་སློབ་སྦྱོང་བྱེད་ས་ཁོར་ཡུག་བཟང་པོ་ཞིག་ཡོད་རེད། བྱས་ཙང་འདི་འདྲའི་གོ་སྐབས་བཟང་པོ་ཞིག་ཡོད་བསྡད་པ་ཡིན་དུས་དེ་ཚོའི་སྐོར་ལ་འབད་བརྩོན་བྱས་ནས་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་ཤག་ངས་དེ་ནས་ག་རེ་ཟེར་བ་དང་། ང་རང་འདྲ་ཡིན་ན་ཁྱེད་རང་ཚོ་ནང་བཞིན་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་ཞིག་བྱས་ཙང་ང་རང་ཚོ་ཚང་མས་བཀྲ་ཤིས་བདེ་ལེགས་ཟེར་ཚིག་གཅིག་པོ་བེད་སྤྱོད་བཏང་སྟེ་བསྡད་མ་དགོས་པ། བོད་སྐད་ཆ་ཚང་བ་ཞིག་བོད་སྐད་གཙང་མ་གང་ཐུབ་ཐུབ་ཅིག་སྒོ་ནས་རྒྱག་དགོས་དེ་གནད་འགག་ཆེན་པོ་ཞིག་རེད་ཤག་ཡང་ངས་ད་ལྟ་བོད་སྐད་གཙང་མ་ཟེར་དུས། མི་དེ་ཚོ་གོ་བ་ལེན་ན་བོད་སྐད་གོ་བ་ལེན་སྟངས་ནོར་ནས་ད་ལྟ་བོད་སྐད་གཅིག་པོ་རེད་མ་གཏོགས་གཞན་བེད་སྤྱོད་མ་བཏང་ཟེར་དེ་འདྲའི་རེ་གོ་བ་ལེན་གྱི་དེ་རྩ་བ་ཉིད་ནས་མ་རེད། བོད་སྐད་གཙང་མ་རྒྱག་ཟེར་དུས་དེང་སང་ང་རང་ཚོས་ག་ཟེར་བ། བོད་སྐད་མི་ཡི་ཐ་སྙད་ཡོད་བཞིན་དུ་བེད་སྤྱོད་མ་བཏང་ནས་ཕྱི་རྒྱལ་གྱི་སྐད་མི་རིགས་གཞན་གྱི་སྐད་རིགས་དེ་ཚོ་དཀྲུག་དཀྲུག་བཏང་ནས་བེད་སྤྱོད་བཏང་མཁན་དེ་མང་པོ་ཞིག་ཡོད་རེད། བྱས་ཙང་དེ་ཚོ་ལ་ཞུ་གི་ཡོད། ད་ཁ་ཤས་ད་གསར་བྱུང་གི་དངོས་པོ་ཟེར་ན་ད་ཅ་ལག་གསར་པ་དེ་ཚོ་ང་ཚོ་ད་བོད་སྐད་ནང་མིང་གི་ཐ་སྙད་མེད་འདི་ལ་ཡིན་ན་ད་སྐད་རིགས་གཞན་གྱི་ཐོག་ཏུ་བེད་སྤྱོད་མ་བཏང་བ་ཆགས་ཡོད། ཡོད་དེ་པ་དེ་ཚོ་ཏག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 ་བེད་སྤྱོད་བཏང་ནས་བོད་སྐད་གཙང་མ་གང་ཐུབ་ཐུབ་ཀྱི་སྒོ་ནས་སྦྱར་རོགས་གནང་ཞུ་ཡིན། དེ་ཚོའི་སྐོར་སྤྱིར་བཏང་གི་སློབ་གྲྭ་ཁག་གཞན་དག་ཚོ་ལ་ཡང་ནས་ཡང་དུ་ཞུ་གི་ཡོད། སྔོན་མ་དུས་ཚོད་བསྟན་ཡང་ཅིག་དེ་འདྲ་ཞུ། སྔོན་མ་ལོ་ཁ་ཤས་སྔོན་ལ་པ་ཊ་ན་ནས་ལྡི་ལི་འགྲོ་ནས་ང་ཚོ་ད་ལྟ་མེ་འཁོར་ནང་འགྲོ་ཡ་ཆ་ཤས་རེད། དེ་ང་ངོ་ཤེས་པ་ཞིག་ཡོད། བོད་པ་རང་རེད། ཉིན་མཚན་ངས་ཁོས་མངགས་པ་ཡིན། སང་ཉིན་ང་ཚོ་མེ་འཁོར་ནང་འགྲོ་ཡ་ཡིན། ཉི་མ་གཅིག་ཁོ་ང་ཚོ་སླེབས་བྱས། རིན་པོ་ཆེ་ཟེར། འདི་ཧབ་ཏ་འདི་རེལ་ཊི་ཀེཊ་པུ་ར་བུ་ཀིང་ཕུལ་ཆགས་ས། འདི་འདྲའི་རྩིས་རིག་གཅིག་ནང་ལ་བོད་སྐད་10%མ་གཏོགས་ཡོད་མ། བོད་སྐད་གཙང་མ་ལ་སྦྱར་ན་ད་དེ་བདུན་ཕྲག་ཡང་མེ་འཁོར་གྱི་ལག་ཤེས་ཟེར་ན་རེད། འཛིན་ཡིག་གི་ཆ་ཚང་ཏོག་ཙམ་བཞག་ཟེར་ཡོད་རང་དེ་མ་ལག་ཤེས་དེ་ཧབ་ཏ་འདི་རེལ་ཊི་ཀེ་ཊི་པུ་ར་བུ་ཀིང་ཕུལ་ཆགས་ས། བྱས་ཙང་འདི་འདྲས་བཤད་མ་དགོས་ཤིང་། ང་ཚོ་བོད་སྐད་དུ་ག་རེ་ཟེར་གྱི་ཡོད། ར་མ་ལུག་ཟེར་བ་རེད། བོད་སྐད་ར་མ་ལུག་ཟེར། བྱས་ཙང་དེའི་སྐད་དེ་བེད་སྤྱོད་མ་བཏང་བ་ཅིག་བོད་སྐད་སྦྱར་བ་ཡིན་ན་བོད་སྐད་གཙང་མ། ཨིན་ཇི་སྐད་ཡིན་ན་ཨིན་ཇི་སྐད་གཙང་མ། རྒྱ་གར་སྐད་ཡིན་ན་རྒྱ་གར་སྐད་གཙང་མ། གང་ཐུབ་ཐུབ་ཅིག་ནས་སྦྱར་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཤག་བྱས་ཙང་ཚང་མས་ཐུགས་ལ་བཞག་རོགས་ཞེས་ཞུ་ཡིན། ཡང་ང་ཚོ་ད་ལྟ་སྐད་རིགས་དང་ཚན་རིག་ལ་སོགས་པ་འདི་ཚོའི་ཤེས་ཡོན་སློབ་སྦྱོང་གཅིག་པུ་ཡིན་ན། མི་ཚེ་འདི་སོ་སོའི་མི་ཚེ་འདི་དོན་དང་ལྡན་པ་ཞིག་ཡོང་ཐུབ་པ་ཁག་པོ་རེད། བྱས་ཙང་ཤེས་ཡོན་སློབ་སྦྱོང་དང་མཉམ་དུ་ག་རེ་དགོས་ཟེར་ན་ད། ཡ་རབས་སྤྱོད་བཟང་། འདོད་ཆུང་ཆོག་ཤེས། སྤྱི་ཕན་སྤྱི་གྲོགས། ཕན་ཚུན་འཆམ་མཐུན་ལ་སོགས་པ།